འདི་ཟླའི་ཚེས་3་ཉིན་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་བྱང་ཨ་རིའི་དཔལ་ས་སྐྱའི་སྨོན་ལམ་གཉིས་ཀྱི་སྣེ་ཁྲིད་འོག་ཆོས་ཚོགས་ཁག་དང་ཚོགས་སྐྱིད་རྣམས་ནས་སྐྱབས་མགོན་གོང་མ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་བར་ས་གནས་མི་མང་དང་དད་ལྡན་ཆོས་ཞུ་བ་བརྒྱ་ཕྲག་ཁ་ཤས་ལྷན་ཞུགས་གནང་འདུག་དེ་དོན་བརྟན་བཞུགས་དང་འབྲེལ་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ནས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བརྟན་རྒྱུའི་ཐུགས་རེ་དང་ཆབས་ཅིག་བརྟན་བཞུགས་འབུལ་མཁན་གྱི་ཆོས་ཚོགས་དང་ཚོགས་སྐྱིད་མི་མང་བཅས་ལ་ཐུགས་རྗེ་ཆེ་ཞུ་བ་སོགས་ཀྱི་གསུང་བཤད་གནང་སོང་། གཙོ་བོ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། དེ་དག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ང་རང་ཡིན་ནའི་ད་ལན་བརྟན་བཞུགས་གཟབ་རྒྱས་གནང་བ་ལ་བརྟེན་ནས་ཏན་ཏན་ད་ག་རེ་ཟེར་དགོས་རེད། ཆོས་ཐམས་ཅད་རྟེན་འབྲེལ་ཡིན་དུས་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པའི་ཐོག་ནས་རིམ་གྲོ་འཚོ་བའི་ཆ་རྐྱེན་དུ་འགྱུར་ངེས་ཡིན་གྱི་རེད་བསམ་པའི་ཡིད་ཆེས་དང་རེ་བ་བྱེད་ཀྱི་ཡོད། ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་ད་བར་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་ཆེད་དུ་མཛད་འཕྲིན་རླབས་ཆེན་བསྐྱངས་གནང་བར་བཀའ་དྲིན་རྗེས་དྲན་མཚོན་སླད་བརྟན་བཞུགས་འདི་བཞིན་བསྟར་འབུལ་ཞུས་གནང་བར་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་གཏམ་བཤད་གནང་སོང་། ཉིན་རྒྱབ་ཏུ་རིན་པོ་ཆེ་མཆོག་ནས་མི་མང་ལ་མཇལ་ཁ་གནང་བ་དང་ཕྱི་དྲོ་རིན་པོ་ཆེ་སྐུ་འཁོར་དང་བཅས་དབུས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་ས་གནས་བོད་མི་བཅས་ལྷན་ཞུགས་གནང་བའི་ཐོག་དགོང་ཚིགས་གསོལ་སྟོན་ཞིག་བཤམས་གནང་འདུག་མཐའ་དོན་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ཡི་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་འདི་ཚེས་5་ཉིན་ཡུ་རོབ་ཀྱི་རྒྱལ་ཁབ་སུད་སི་རུ་གཅིག་མཚུངས་ཀྱི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེད་ཕེབས་རྒྱུ་ཡིན་པ་མཁན་པོ་ཀུན་དགའ་ཤེས་རབ་ལགས་ནས་འགྲེལ་བརྗོད་གནང་བྱུང་། ང་ཚོ་སུད་སི་ལ་ཡང་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་པོ་དེ་ལ་ཡང་སྐྱབས་མགོན་ཡོད་ཚད་ད་ཆིབས་བསྒྱུར་རྒྱག་ཡ་དེ་འདྲའི་གོ་སྒྲིག་དེ་འདྲ་ཞུ་ཡ་ཡིན། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད།